གོང་ས་མཆོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གཟིམ་ཆུང་མཇལ་ཁ་ཞུས་ནས། ཉེ་ཆར་ལྷོ་བྱང་ཨ་མི་རི་ཀའི་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་ལས་བསྡོམས་སྙན་སེང་ཞུས་འདུག། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐབས་འདིར། བོད་ཀྱི་སྐད་དང་ཡི་གེ་སྦྱོང་དགོས་པ་དྲན་སྐུལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག། ཨ་རི་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་མཇལ་འཕྲད་སྐབས་བོད་དོན་གླེང་སློང་གནང་དགོས་པའི་འབོད་སྐུལ་གྱི་ལས་འགུལ་སྤེལ་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150 བོད་ཟླ་10པའི་ཚེས་1དང་ཕྱི་ལོ་2023ལོའི་ཟླ་བ་11པའི་ཚེས་14རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་11པའི་ཚེས་13ཉིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ། ཉེ་ཆར་སྲིད་སྐྱོང་མཆོག་ལྷོ་བྱང་ཨ་མི་རི་ཀའི་ཁུལ་གྱི་ནང་ལ་གཞུང་འབྲེལ་གྱི་ཕྱོགས་ཕེབས་དང་། ཉེ་ཆར་བཞུགས་སྒར་དུ་སྐོང་ཚོགས་གནང་བའི་གཏན་འཇགས་འཐབ་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པའི་སྐབས་གྲོས་མཐུན་ཇི་བྱུང་ལས་བསྡོམས་བཅས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་འདུག། ཕྱི་ཟླ་10པའི་ནང་ལ་ཡང་ཉི་མ་25ཡས་མས་ཅིག་ལྷོ་ཨ་མི་རི་ཀ་དང་བྱང་ཨ་མི་རི་ཀ་ཨ་ནི་གཞུང་དང་མི་མང་ཐུག་འཕྲད་བྱས་དེ་ཚོ་སྐོར་ལ་ཡང་རྩ་བའི་ཡིག་ཐོག་ནས་སྙན་སེང་ཅིག་སྔོན་ནས་ཞུ་གི་ཡོད་རེད། དེའི་སྙིང་བསྡུས་ཅིག་ད་རང་ཞོགས་ཀས་ཡང་སྙན་སེང་ཞུས། ད་ནང་བཞིན་གཏན་འཇགས་འཐབ་ཇུས་ཚོགས་ཆུང་ནང་ལོགས་ལ་བཀའ་མོལ་གང་བྱུང་བ་དེ་གས་དེ་ཚིག་ཏུ་བཏོན་ན་གང་ཡོད་པ་གཞི་བཟུང་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུ་ཡ་དང་བཀའ་སློབ་མར་ཕེབས་ཡ་དེ་ད་གཙོ་བོ་འདྲ་ཞིག་རེད། ད་རེས་ཀྱི་མཇལ་ཁའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ། མགོན་པོ་གང་ཉིད་ནས་བོད་ལ་རང་བཙན་རྩོད་ཀྱི་མེད་པར་མིང་དོན་མཚུངས་པའི་རང་སྐྱོང་རང་སྲིད་ཀྱི་ཡོང་ཐབས་ལ་འབད་བརྩོན་གནང་བཞིན་ཡོད་པའི་སྐོར་དང་། བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་བོད་ཀྱི་སྐད་ཡིག་གལ་འགངས་ཆེན་པོའི་རང་བཞིན་ཤེས་རྟོགས་ཀྱིས་མི་ཉམས་རྒྱུན་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པ་བཀའ་སློབ་ལམ་སྟོན་གནང་འདུག། སྐུ་མདུན་བཀའ་ཕེབས་ཡ་ལ་ད་ང་ཚོ་རང་བཙན་རྩོད་ཀྱི་མེད་པ་དང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད་པ། བོད་པའི་སྐད་ཡིག་དང་ནང་ཆོས་ལྟ་ཡ་དེ་ཡང་ཨ་ནི་བོད་པའི་སྐད་ཡིག་ལས་ལྷག་མེད་པ་ཅིག་བོད་པའི་སྐད་ཡིག་གལ་ཆེན་པོ་ཡིན་པའི་སྐོར་གྱི་གནས་སྟངས་རེད། ང་ཚོ་འཐབ་རྩོད་འདིའི་བརྒྱུད་རིམ་ཐོག་ནས་གང་ལྟར་ཆབ་སྲིད་ཀྱི་འཐབ་རྩོད་ཅིག་རྐྱང་པ་མ་ཡིན་པའི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་དེ་གལ་ཆེན་པོ་ཡིན་པའི་བཀའ་གནང་ཡ་རེད། ད་ནང་བཞིན་ད་རྒྱ་གར་ས་ཁུལ་ནང་ལ་སུ་ཡིན་ནའི་ཡོང་ཆོག་གི་ཡོད་པའི་སོང་ཙང་། རྒྱལ་བ་རིན་པོ་ཆེ་ད་ལྟ་ག་ཡ་ཆིབས་བསྒྱུར་གནང་བའི་སྐབས་དེ་བ་ལ་ཡང་ཅིག་ད་ཚང་མ་ལོག་རྒྱ་གར་ལ་ཚུར་ཡོང་ཆོག་གི་ཡོད་པའི་སོང་ཙང་ནི་ག་ཚོད་མང་མང་ཅིག་ཡོང་ཐུབ་ཡ་ལ་དེ་འདྲའི་ཅིག་ཐུགས་རེ་གནང་གི་འདུག། བོད་མིའི་འཐབ་རྩོད་ངེས་པར་དུ་བདེན་པ་དང་འཚེ་བ་མེད་པར་གཞི་བཅོལ་དགོས་པ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་མིའི་དང་བླངས་ཞུ་གཏུག་ལས་འགུལ་གྱི་ཐབས་ཇུས་ཚོགས་འདུའི་ཐོག་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ང་ཚོའི་མ་འོངས་པའི་འཐབ་ཇུས་དེ་ག་དུས་ཡིན་ན་ཡང་བདེན་པ་དང་འཚེ་བ་མེད་པ་ལ་གཞི་བཅོལ་དགོས་ཡ་ཅིག་དང་། ང་ཚོའི་ཕུགས་ཀྱི་དམིགས་ཡུལ་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་ལམ་སྟོན་གྱི་འོག་ལ་གཞིས་བྱེས་བོད་མི་ཡོངས་ཀྱིས་ཚད་མཐོའི་མང་མོས་ཀྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་གཉིས་སྨན་ཟེར་ལབ་དགོས་ཡ་དེ། ང་རང་ཚོ་བོད་པའི་མི་རིགས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་གཉིས་ཆ་ལ་ཕན་པ་ཅིག་མ་གཏོགས་གཅིག་རྒྱལ་གཅིག་ཕམ་ཟེར་ཡ་ཅིག་དང་གཅིག་ལ་ཕན་གཅིག་ལ་གནོད་ཟེར་ཡ་མེད་པ་དེ་ངེས་པར་དུ་ང་ཚོ་ཐུགས་ལ་མཁྱེན་དགོས་ཡ་ཅིག་རེད། ཡང་སྐུ་མགྲོན་གཙོ་བོར་རྒྱ་གར་གྱི་གྲོས་ཚོགས་འོག་མ་གི་འཐུས་མི་ཀིར་ཤན་ཀ་པུར་ལགས་ཀྱང་ཆེད་དུ་གདན་འདྲེན་ཞུས་ཡོད་པས། ཁོང་གིས་ད་ཆ་བཙན་བྱོལ་ནང་བོད་ཀྱི་མི་རབས་གསར་པ་ཚོས་འགན་འཁུར་བླངས་ཏེ་བོད་དོན་སྒྲུབ་ཀྱི་ཡོད་པས། ཁོ་རང་གིས་བོད་དོན་བདེན་མཐའ་གསལ་ངེས་ཀྱི་ཡིད་ཆེས་གནང་གི་ཡོད་པ་གསུང་གི་འདུག། तिब्बत के लोग आज भी आशावान हैं कि तिब्बत की स्वतंत्रता प्राप्त होगी, जो मैंने कहा। ཁྱེད་ཚོའི་ཨ་ཡེ་ཨ་མྱེས་རྣམས་ནས་བཟུང་བཙན་བྱོལ་དུ་བཞུགས་ཏེ་བོད་དོན་འཐབ་རྩོད་ཀྱི་དཀའ་སྡུག་མྱངས་ཡོད་པ་དང་། ད་ཆ་ཁྱེད་ཚོ་མི་ཐོག་གསུམ་པ་རྣམས་ཀྱིས་འགན་འཁུར་བླངས་ཏེ་བོད་དོན་འཐབ་རྩོད་གནང་གི་ཡོད་པ་མ་ཟད། བོད་ནང་གི་བོད་མི་ཚོས་ཀྱང་བོད་ལ་རང་དབང་ཐོབ་པར་ཐུགས་རེ་ཆེན་པོ་གནང་གི་ཡོད་པས། ཁོ་རང་གིས་རིམ་པས་བོད་དོན་བདེན་མཐའ་གསལ་ངེས་ཀྱི་ཡིད་ཆེས་གནང་གི་ཡོད་ཅེས་གསུང་གི་འདུག་ཅིང་། ཚོགས་འདུ་གོ་སྒྲིག་པ་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པ་གི་འགན་འཛིན་འབྲུག་ལྡན་སྐྱིད་ལགས་ནས། ཟབ་སྦྱོང་དང་ཚོགས་འདུའི་དམིགས་ཡུལ་གཙོ་བོ་ནི་རྒྱ་གར་ནང་མ་འོངས་པར་བོད་དོན་ཞུ་གཏུག་གནང་ལམ་གྱི་ཐོག་གོ་བསྡུར་དང་། ཁོང་ཚོའི་མ་འོངས་ལས་འགུལ་དངོས་གཞི་བང་རིམ་སྒྲིག་རྒྱུ་སོགས་ཀྱི་ཆེད་ཡིན་པ་འགྲེལ་བརྗོད་གནང་གི་འདུག། བོད་དོན་ཞུ་གཏུག་ད་ག་བ་ཡིན་ནའི་ད་གནང་དང་གནང་མུས་རེད་བ། བོད་མི་སྒྲིག་འཛུགས་ངོས་ནས་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པ་ཡིན་ན་འདྲ། སྒེར་ནས་ད་ཚང་མས་ཀྱི་ཅིག་ཤུགས་རྒྱག་ས་ཅིག་རེད། དེ་ལས་ད་འདི་ནས་ང་ཚོ་ག་རེ་བསླབ་བྱ་ལེན་ཡ་འདུག་རེད་བ། ཨ་ནི་མ་འོངས་པ་ལ་དམིགས་བསལ་རྒྱ་གར་ནང་ལ་ཨ་ནི་ཚོགས་མི་ཁོ་རང་ཚོ་གི་ཨ་ནི་ད་ང་ཚོ་ཨིན་ཇི་སྐད་ནང་ལ་action plans ཞུ་རེད་བ། འདི་བང་ཅིག་བསྒྲིགས། ཨ་ནི་འདི་ཅིག་ཐག་གཅོད་ཅིག་བྱུང་བྱས་ཨ་ནི་རྗེས་མ་ལས་འགུལ་ག་རེ་སྤེལ་ཡིན་པས། ཨ་ནི་འདི་གི་ཐོག་ལ་ད་གཙོ་བོ་དམིགས་ཡུལ་དེ་ད་ག་རང་རེད་ལགས། ཡང་ནམ་རྒྱུན་རྒྱ་གར་ནང་བོད་དོན་ཞུ་གཏུག་གི་ཆེད་ལས་འགུལ་ཐེངས་མང་སྤེལ་མྱོང་བ་ཚེ་རིང་ཡེ་ཤེས་ལགས་ནས། ཁོ་རང་གི་དམིགས་ཡུལ་གཙོ་བོ་སོ་སོ་ལ་སློབ་སྦྱོང་གསར་པ་ཐོབ་ཆེད་དང་། གཞོན་སྐྱེས་ཚོར་ཟབ་སྦྱོང་འདི་གནང་བ་ཧ་ཅང་ཕན་ཐོགས་ཆེན་པོ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཟབ་སྦྱོང་གནང་དུས་ཙམ་པ་ལ་ཅིག་སོ་སོ་ཡང་སློབ་སྦྱོང་གསར་པ་དེ་འདྲ་ཤེས་ཡག་གི་རེ་བ་ཆེན་པོ་ཡོད། ཨ་ནི་དམིགས་ཡུལ་གཙོ་བོ་འདི་འདི་ག་རང་ཡིན། ཨ་ནི་འདི་དང་མཉམ་དུ་དེ་ད་ལྟ་འདི་གི་ཟབ་སྦྱོང་གི་ད་ལྟ་ཞུ་གཏུག་གི་ལས་འགུལ་འདི་གི་དམིགས་ཡུལ་འདི་དཔེ་ཡག་པོ་རེད་ཤག་ལབ་ནས་ཞུ་ཡ་ཡིན་རོ། དེ་ཅིག་གི་ཁྱབ་ཁོངས་ཁྱབ་ས་དེ་ཚོ་དཔེ་རྒྱ་ཆེན་པོ་བྱས། ཨ་ནི་དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་རྣམ་པ་ལ་ནི་ཅིག་གི་དེ་འདྲའི་ཟབ་སྦྱོང་གནང་བ་དེ་ཧང་སང་གི་ཡག་པོ་འདྲ་བོ་ཞིག་བསམ་གྱི་འདུག་ལགས། རྒྱ་གར་ཧི་མ་ཅལ་མངའ་སྡེ་གི་སྤོན་ཊ་གཞིས་ཆགས་ནས་ཡིན་པ་ཀུན་དགའ་བསྟན་སྒྲོན་ལགས་ནས། རྒྱ་གར་གཞུང་འཛིན་མི་སྣ་ལ་བོད་དོན་ཞུ་གཏུག་ཙམ་མ་ཟད། རྒྱ་གར་མི་མང་ལ་བོད་དོན་གོ་རྟོགས་སྤེལ་ཐུབ་རྒྱུ་གལ་ཆེན་དུ་མཐོང་གི་ཡོད། གཞུང་ནི་ལོ་ལྔ་རེ་གི་ནང་འགྱུར་བ་ཐེབས་འགྲོ་གི་ཡོད་ནའང་མི་མང་ལ་འགྱུར་བ་མི་འགྲོ་བར་བརྟན་པོར་གནས་ཐུབ་པ་འགྲེལ་བརྗོད་གནང་གི་འདུག། རྒྱ་གར་གྱི་གཞུང་དེ་ལོ་ལྔ་ལྔ་ལ་འགྱུར་བ་ཐེབས་ཀྱི་རེད། ཡིན་ན་ཡང་མི་མང་དེ་ཚོ་ད་ཨིན་ཇིའི་ཚིག་གིས་ཤོད་རོགས་བྱས་ན་constant རོགས་བྱས་ར། ད་རྒྱ་གར་མི་མང་དེ་ལས་སླ་པོ་འགྱུར་བ་ཐེབས་མ་རེད། གལ་སྲིད་མི་མང་སྐད་ཆ་བཤད་ཐུབ་རོགས་བྱས་ན་ལོ་50་ནང་ལ་གཞུང་ག་ཚོད་མོ་ག་ཚོད་འགྱུར་བ་ཐེབས་རོགས་བྱས་ནས་བོད་ཀྱི་གནད་དོན་སྐོར་ལ་ད་ཁོ་རང་ཚོས་ཀྱིས་བཤད་ཐུབ་ར་ཡ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གི་ཟབ་སྦྱོང་དང་ཚོགས་འདུ་འདི་ལ་རྒྱ་གར་ནང་གི་ས་གནས་ཁག་10་ནས་བོད་མི་གཞོན་སྐྱེས་35་ཆེད་བཅར་གནང་ཡོད་པ་དང་། བོད་དོན་དང་བླངས་ཞུ་གཏུག་གི་ཟབ་སྦྱོང་ཚོགས་འདུ་འདི་འདྲ་བོད་མིའི་སྒྲིག་འཛུགས་ཀྱིས་ཉེ་སྔོན་ཡུ་རོབ་ཀྱི་ནང་འཚོགས་ཡོད་པ་དང་འདྲ་བར། རིང་མིན་ཨོ་སི་ཁྲེ་ལི་ཡ་གི་ནང་དུའང་ཟབ་སྦྱོང་གནང་འཆར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཐབས་སྲིད་ཇུས་ལག་བསྟར་བྱེད་བཞིན་པའི་སྐབས་འདིར། དྲ་ལམ་དུ་བོད་མི་ཚོས་བོད་ཀྱི་སྐད་དང་ཡི་གེ་ཡག་པོ་སྦྱང་དགོས་པའི་ཐད་དོ་སྣང་དང་དྲན་སྐུལ་བྱེད་མཁན་ཇེ་མང་སུ་འགྲོ་བཞིན་ཡོད་འདུག། བོད་ནང་གི་ཐད་གཏོང་དྲ་ལམ་སུ་རྗེས་འབྲང་བ་ཁྲི་ཚོ་མང་བོ་ཡོད་པའི་དྲ་དཔོན་ཁག་ཅིག་གིས་མི་ཚོགས་འདུ་ས་མང་པོ་ལ་སོང་ནས། དྲ་ལམ་ནས་ཐད་གཏོང་བྱེད་གཞིར་བོད་སྐད་ཀྱི་ཐ་སྙད་དྲི་བ་དྲིས་པའི་ལན་དུ་བྱ་དགའ་སྤྲོད་པ་དང་། དུས་མཚུངས་བོད་ཀྱི་སྐད་ཡིག་ཡག་པོ་སྦྱང་དགོས་པའི་འབོད་སྐུལ་བྱས་འདུག། སྤྱི་ཚོགས་དྲ་རྒྱ་ཁོའེ་ཧྲི་བརྒྱུད་ནས་ཐད་གཏོང་བྱས་པའི་བརྙན་པར་ཞིག་གི་ནང་། ཕྱི་ཟླ་10་པའི་ཚེས་26་ཉིན་སྐད་འཕྲིན་སྤྱི་ཚོགས་དྲ་ལམ་དུ་འགྲེམས་སྤེལ་བྱེད་བཞིན་པའི་ནང་། བོད་ནང་གི་དྲ་དཔོན་ཞིག་གིས་སློབ་མ་རྣམས་ལ་འབྲི་དེབ་དང་སྨྱུ་གུ་སོགས་སྤྲོད་གཞིར། ཁྱོད་ཚོས་ནམ་རྒྱུན་བོད་སྐད་ཀྱི་ལམ་ནས་ཁ་བརྡ་བྱེད་ཀྱི་ཡོད་དམ། རྒྱ་སྐད་ཀྱི་ལམ་ནས་བྱེད་ཀྱི་ཡོད་ཞེས་དྲིས་པར། མང་ཆེ་བས་རྒྱ་སྐད་ཀྱི་ལམ་ནས་ཁ་བརྡ་བྱེད་ཀྱི་ཡོད་ཟེར་དུས། ཁོང་གིས་ད་ནས་བཟུང་བོད་སྐད་ཀྱི་ལམ་ནས་བཤད་དགོས་ཀྱི་རེད་ད་ཞེས་ཁ་བརྡ་སློབ་གསོ་གནང་འདུག། ཕྱི་ཟླ་11་པའི་ཚེས་8་ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཁོང་ཚང་གི་བྱིས་པ་བུ་བཅོལ་ཁང་ལ་བཏང་ནས་ཅུང་མ་འགོར་བར་རྒྱ་སྐད་བཤད་རྒྱུ་འགོ་ཚུགས་པ་དང་བསྟུན། ཕ་མ་གཉིས་ཀྱིས་ཀྱང་ནམ་རྒྱུན་བྱིས་པ་ལ་རྒྱ་སྐད་བཤད་ཤོར་གྱི་ཡོད་པས། ཉེ་ཆར་སྤུན་མཆེད་རྒན་པ་ཚོས་ཁོང་གཉིས་ལ་བྱིས་པ་ཁྱིམ་དུ་བོད་སྐད་བཤད་དགོས་པའི་ཁ་བརྡ་སློབ་གསོ་བྱེད་མཁན་ཇེ་མང་སུ་འགྲོ་བཞིན་ཡོད་པ་གསུངས་བྱུང་། འདིའི་ཐད་ཁ་ན་ཌ་ཁྲོ་རོན་ཁྲོ་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་ནང་དོན་ཐོག་ལ་འབུམ་རམས་པའི་སློབ་གཉེར་གནང་བཞིན་པའི་རྫ་འཕྲིན་ལས་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་བྱིས་པ་རྣམས་བཅའ་སྡོད་སློབ་གྲྭ་བཅུག་ནས། རྒྱ་སྐད་རྒྱ་ཡིག་གི་ལམ་ནས་སློབ་ཁྲིད་བྱས་པ་སོགས་སྲིད་ཇུས་རབ་དང་རིམ་པ་སྤེལ་ནས། བོད་ཀྱི་རིག་གནས་དང་བོད་མི་རིགས་རྩ་མེད་གཏོང་ཐབས་བྱེད་བཞིན་པ་དང་དུས་མཚུངས་སུ། ད་ཆ་བོད་མི་རྣམས་ཀྱིས་ཉེན་ཁ་དེ་ངོས་འཛིན་ཐུབ་པའི་ཐོག་ནས། བོད་མི་སྒེར་བ་དང་མི་རེ་ངོ་རེ་ནས་བོད་སྐད་བོད་ཡིག་སྲུང་སྐྱོབ་ཆེད་དུ་ལས་འགུལ་འདྲ་མིན་སྤེལ་བཞིན་པ་འདི་བཟང་ཕྱོགས་ཀྱི་གནས་ཚུལ་ཆེན་པོ་ཞིག་ཡིན་པ་འགྲེལ་བརྗོད་གནང་སོང་། བོད་རང་སྐྱོང་ལྗོངས་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་བལ་ཡུལ་ལ་ཕྱིན་པ་དེ་ནི། རྒྱ་ནག་གཞུང་གིས་བལ་ཡུལ་ནང་དུ་དམར་ཤོག་གི་སྟོབས་ཤུགས་སྲ་བརྟན་ཡོང་རྒྱུའི་ཐབས་ཇུས་ཤིག་ཡིན་པ་འབྲེལ་ཡོད་ཉམས་ཞིབ་པས་འགྲེལ་བརྗོད་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། རྒྱ་ནག་གིས་བལ་ཡུལ་དུ་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་ཉེ་ལམ་ཆེད་གཏོང་གིས་ས་གནས་ས་ཐོག་ཏུ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་རྒྱ་སྐྱེད་དང་འབྲེལ་བའི་ཐབས་ཇུས་དང་གོ་བསྡུར་གནང་འདུག་ཅིང་། འདི་ཚེས་12་ཉིན་ཝང་ཅུན་ཀྲེང་བལ་ཡུལ་གྱི་གྷན་གྷི་ས་ཁུལ་གྱི་སྤྱི་ཁྱབ་བློན་ཆེན་སུ་རིན་དར་པན་ཌེ་ལགས་དང་ཐུག་འཕྲད་ཀྱིས། ཁུལ་དེ་ཡི་གྲོང་ཁྱེར་སྤོག་ར་ནང་དུ་འཛུགས་སྐྲུན་ཡར་རྒྱས་དང་རྒྱུད་གཅིག་ལམ་གཅིག་གི་ལས་གཞི་སོགས་ཀྱི་ཐོག་གོ་བསྡུར་གནང་འདུག། དེའི་ཐད་བལ་ཡུལ་གྱི་གཞུང་ཚབ་ཟུར་པ་སྐུ་ཞབས་ཝི་ཇེ་ཁ་རན་ལགས་ཀྱིས། His purpose was to visit ཝན་ཅུན་ཀྲེན་བལ་ཡུལ་དུ་ཡོང་དགོས་པའི་དམིགས་ཡུལ་གཙོ་བོ་ཞིག་ནི། ཁ་སྔོན་སྤྱི་ཟླ་9་པའི་ནང་བལ་ཡུལ་གྱི་སྲིད་བློན་རྒྱ་ནག་ཏུ་ཕེབས་པའི་གནད་དོན་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་སྔོན་2019་ལོར་བལ་ཡུལ་དུ་ལྟ་སྐོར་ཡོང་བའི་གནད་དོན་བཅས་ཀྱི་ཐོག་གོ་བསྡུར་དང་རྒྱུན་འཁྱོངས་ཀྱིས། རྒྱུད་གཅིག་ལམ་གཅིག་གི་ལས་གཞི་དང་མཐའ་མཚམས་སྲུང་སྐྱོབ་སོགས་ཀྱི་ཐད་གོ་བསྡུར་བྱས་པ་མ་ཟད། བལ་ཡུལ་ནང་དམར་ཤོག་གི་ལངས་ཕྱོགས་དང་ལྟ་བ་འཛིན་མཁན་གནད་ཡོད་མི་སྣ་ཚོ་ཆིག་སྒྲིལ་ངང་གནས་པའི་ཐོག་དམར་ཤོག་གི་སྟོབས་ཤུགས་སྲ་བརྟན་ཡོང་རྒྱུ་དམིགས་ཡོད། དེ་མིན་ཝན་ཅུན་ཀྲེན་ལ་རྒྱ་ནག་དབུས་གཞུང་དང་བལ་ཡུལ་དབར་གན་རྒྱ་རིགས་བཞག་རྒྱུ་ཡི་ནུས་པ་དང་དབང་ཚད་དེ་མེད་ཅེས་འགྲེལ་བརྗོད་གནང་བྱུང་། སྤོག་ར་ས་ཁུལ་ནི་བལ་ཡུལ་གྱི་མི་འབོར་མང་ཤོས་གཉིས་པའི་གྲོང་ཁྱེར་ཞིག་ཡིན་པ་མ་ཟད། རྒྱ་ནག་གཞུང་གིས་གྲོང་ཁྱེར་འདི་ནི་རྒྱུད་གཅིག་ལམ་གཅིག་གི་ལས་གཞིར་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་མུས་ཡིན་པར་བརྟེན། ཝན་ཅུན་ཀྲེན་གྱིས་སྤྱི་ཁྱབ་བློན་ཆེན་སུ་རིན་དར་པན་ཌེ་ལགས་དང་ཐུག་འཕྲད་ཀྱིས། སྤོག་ར་རྒྱལ་སྤྱིའི་གནམ་ཐང་རྒྱ་སྐྱེད་སོགས་དང་འབྲེལ་བའི་སྐོར་གོ་བསྡུར་དང་། རྒྱ་ནག་གཞུང་ཕྱོགས་ནས་འདས་པའི་ལོ་4འི་རིང་བཀག་སྡོམ་བྱས་པའི་ཀོ་རལ་ས་མཚམས་དེ་བཞིན་འདི་ཚེས་13་ཉིན་དངོས་སུ་སྒོ་ཕྱེ་རྒྱུ་ཡིན་པ་བསྒྲགས་འདུག་དེ་སྔོན་བི་བི་སི་གསར་ཁང་ནང་ཕྱག་ལས་གནང་མྱོང་མཁན་རྒྱ་ནག་ཉམས་ཞིབ་པ་སྐུ་ཞབས་ཨ་དིལ་བྷྲ་ལགས་ཀྱིས། So for such a senior visit, I think ཝན་ཅུན་ཀྲེན་བལ་ཡུལ་ལ་ལྟ་སྐོར་ཡོང་བ་དེ་ཡིས་བལ་ཡུལ་དང་བོད་ཙམ་གྱི་འབྲེལ་བ་མིན་པར། བལ་ཡུལ་ནང་དུ་རྒྱ་ནག་གི་ལྟ་སྤྱོད་དང་མི་མཐུན་པའི་ལས་འགུལ་དང་ཤུགས་རྐྱེན་ཁག་འགོག་ཐབས་ཀྱི་ཆེད་དུ་ཡིན་པའི་ཁར། རྒྱ་ནག་གིས་བལ་ཡུལ་ལ་མུ་མཐུད་མཐུན་རྐྱེན་སྦྱོར་སྤྲོད་བྱེད་ཀྱི་ཡོད་པ་གསལ་སྟོན་བྱ་རྒྱུ་དེ་རེད། དེ་སྔོན་རྒྱ་ནག་གིས་ཡུ་རོབ་ནང་མ་འཛུགས་བྱས་པ་དེར་འགྱུར་བ་ཕྱིན་ཏེ། ད་སྐབས་རྒྱ་ནག་གིས་ཡུ་རོབ་དང་འབྲེལ་བ་བྱས་པ་ལས་ལྷག་པ་བལ་ཡུལ་ལྷན་དུ་འབྲེལ་བ་བཟང་དུ་གཏོང་རྒྱུ་གལ་འགངས་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་ནི། བལ་ཡུལ་ནི་རྒྱ་ནག་ལ་ས་ཁམས་ཆབ་སྲིད་ཀྱི་ཐོག་ནས་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཕྱི་ལོ་2017་ལོར་རྒྱ་ནག་དང་བལ་ཡུལ་བར་ཨ་སྒོར་ཐེར་འབུམ་མང་པོ་དང་འབྲེལ་བའི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཐོག་གན་རྒྱ་བཞག་པའི་རྗེས་འབྲས་སུ། ལྷ་ས་ནས་བལ་ཡུལ་བར་མེ་འཁོར་ལྕགས་ལམ་བཟོ་སྐྲུན་བྱེད་མུས་ཡིན་པ་མ་ཟད། ལས་གཞི་འདི་ནི་ཕྱི་ལོ་2024་ལོར་ཤར་གཏོང་བྱ་རྒྱུ་ཡིན་པ་རྒྱ་ནག་གཞུང་གིས་བརྗོད་ཟིན་ཡོད་པ་དང་། ད་དུང་ལས་གཞི་དེའི་འོག་བོད་དང་བལ་ཡུལ་བར་རླངས་འཁོར་གཞུང་ལམ་དང་གནམ་ཐང་། ཆུ་མཛོད་སོགས་གསར་རྒྱག་བྱེད་མུས་ཡིན་པ་དེ་དག་ལམ་ལྷོང་ཡོང་བར་བལ་ཡུལ་ལྷན་དུ་དམིགས་བསལ་འབྲེལ་བ་དགོས་རྒྱུ་གལ་འགངས་ཆེན་པོ་ཆགས་ཡོད་པ་རེད། ཡང་འདི་ཚེས་9་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོ་ཝན་ཅུན་ཀྲེན་གྱིས་བལ་ཡུལ་གྱི་སྲིད་བློན་སྐུ་ཞབས་པུཤ་པ་ཀ་མལ་ལགས་དང་ཐུག་འཕྲད་ཀྱིས་བོད་དང་བལ་ཡུལ་བར་གྱི་ཚོང་འབྲེལ་དང་ཡུལ་སྐོར་སྤྲོ་འཆམ། རྒྱ་ནག་གིས་བལ་ཡུལ་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་སོགས་ཀྱི་ཐོག་གོ་བསྡུར་བྱས་པ་དང་། ཕྱོགས་གཉིས་ཀྱི་བར་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུ་སོགས་ཀྱི་ཐོག་གོ་བསྡུར་བྱས་ཡོད་ཚུལ་བརྗོད་དེ། ད་སྐབས་བོད་དང་བལ་ཡུལ་གཉིས་ཀྱི་ས་མཚམས་ཆ་ཚང་སྒོ་ཕྱེ་སྟེ། ཕྱོགས་གཉིས་བར་འགྲུལ་བཞུད་ཀྱི་ལམ་བུ་བསྐྱར་གསོ་བྱས་ཡོད་པ་ཝན་ཅུན་ཀྲེན་གྱིས་བརྗོད་འདུག་པ་མ་ཟད། བལ་ཡུལ་གཞུང་གི་འཛིན་སྐྱོང་ལ་བསྒྱུར་བཅོས་ཡོང་སླད་རྒྱ་ནག་གཞུང་གིས་རྒྱ་སྒོར་ས་ཡ་2་ཡི་རོགས་སྐྱོར་བྱེད་མུས་ཡིན་ཚུལ་བརྗོད་འདུག་ཝན་ཅུན་ཀྲེན་དེ་སྔ་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་ཡིན་པའི་སྐབས། ཡུ་གུར་མི་རིགས་ལ་དྲག་གནོན་ཚབས་ཆེན་བྱས་པའི་རྐྱེན་གྱིས། ཨ་མི་རི་ཀས་ཁོང་ལ་ཉེས་ཆད་བཅད་ཡོད་ཀྱང་། ཕྱི་ལོ་2021་ལོའི་ལོ་མཇུག་ཏུ་རྒྱ་ནག་གཞུང་གིས་ཁོང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་བཞག་བྱས་ཡོད། ད་སྐབས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནི་ཇེ་ཞན་ཇེ་སྡུག་ཏུ་འགྲོ་མུས་ཡིན་པ་མ་ཟད། ཨ་རིའི་རང་དབང་ཁང་པས་ཕྱི་ལོ་2023་ལོ་ཡི་འཛམ་གླིང་ནང་གི་རང་དབང་གི་གནས་བབ་དང་འབྲེལ་བའི་སྙན་ཐོ་བཏོན་པའི་ནང་། བོད་འདི་རང་དབང་མེད་པའི་ཡུལ་ལུང་ཆེས་སྡུག་ཤོས་གྲས་སུ་མིང་འདོན་བྱས་ཡོད་པ་རེད། གཞན་ཡང་རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་གཞུང་གིས་བོད་མི་མང་པོ་ཞིག་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱས་པའི་གནས་ཚུལ་ཡང་བྱུང་ཡོད་ལ། ད་སྐབས་བོད་མིའི་རང་དབང་སྒེར་ལངས་30་དུས་དྲན་ཉིན་མོ་ཙམ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུའི་ཐད་དམ་དྲག་བྱེད་མུས་ཡིན་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡང་ཡུལ་དེའི་ནང་ཕེབས་རྒྱུར་བཀག་འགོག་བྱེད་མུས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནས། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་རྒྱ་ནག་གཞུང་གིས་ཨ་རི་དང་ལྷན་དུ་དམག་དོན་གྱི་འབྲེལ་ལམ་བསྐྱར་གསོ་བྱེད་དགོས་པ་ནན་སྐུལ་བྱེད་རྒྱུ་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་གླེང་སློང་གནང་རྒྱུར་ཚོད་དཔག་གནང་གི་ཡོད་པ་ཨ་མི་རི་ཀའི་གཞུང་འབྲེལ་མཐོ་རིམ་དཔོན་རིགས་ཤིག་གིས་བརྗོད་འདུག་དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་རྒྱ་ནག་དང་ལྷན་དུ་དམག་དོན་གྱི་འབྲེལ་ལམ་བསྐྱར་དུ་འཛུགས་གནང་རྒྱུར་འདུན་པ་ཡོད་པའི་སྐོར། ཨ་མི་རི་ཀའི་ཕོ་བྲང་དཀར་པོའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་སྐུ་ཞབས་ཇེག་སོ་ལི་ཝན་གྱིས་ཨ་མི་རི་ཀའི་སྲིད་འཛིན་མཆོག་དང་རྒྱ་ནག་གི་འགོ་ཁྲིད་བར་མཇལ་འཕྲད་མ་གནང་གོང་ལ་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་བར་ཨ་མི་རི་ཀའི་སན་ཧྥི་རན་སིས་ཀོ་གྲོང་ཁྱེར་ནང་སྐོང་ཚོགས་གནང་རྒྱུའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་མཉམ་ལས་ལྷན་ཚོགས་ཐོག་ཚེས་15་ཉིན་དངོས་སུ་མཇལ་འཕྲད་གནང་གི་ཡོད་པ་རེད། དེ་ནི་ཇོ་བྷའི་ཌེན་ཕྱི་ལོ་2021་ལོར་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་བཞེས་པའི་རྗེས་སུ་ད་བར་འགོ་ཁྲིད་རྣམ་གཉིས་བར་ལ་མཇལ་འཕྲད་གནང་བ་ཐེངས་གཉིས་པ་དེ་ཡིན་པ་དང་། ཨ་རིའི་ས་ཐོག་ཏུ་མཇལ་འཕྲད་གནང་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ཕེབས་པའི་བོད་མི་གཙོས་པའི་ས་གནས་བོད་མི་རྣམས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དཔལ་འབྱོར་མཉམ་ལས་ལྷན་ཚོགས་ཐོག་ཞོར་དུ་མཇལ་འཕྲད་ཀྱི་བཀའ་མོལ་གནང་བའི་སྐབས་སུ། བོད་དོན་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ངེས་པར་དུ་གླེང་སློང་གནང་དགོས་པའི་འབོད་སྐུལ་གྱི་ལས་འགུལ་སྤེལ་ཡོད་པའི་སྐོར། ས་གནས་ལ་ཆེད་དུ་བཅར་བའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། Peace for Tibet! People of the world! People of the world! ཕྱི་ཟླ་11པའི་ཚེས་11རེས་གཟའ་སྤེན་པའི་ཉིན་ནིའུ་ཡོག་དང་ནིའུ་ཇར་སིའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ནས་བོད་མི་100སྐོར་ཙམ་ཞིག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སིའི་ནང་ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་མཆོག་ལ་རིང་མིན་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་ཨེ་པེག་ཞེས་པའི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་ལས་ལྷན་ཚོགས་ཀྱི་ཞོར་བཀའ་མོལ་གནང་སྐབས། བོད་དོན་གླེང་དགོས་པ་དང་ལྷག་པར་དུ་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ངེས་པར་དུ་ཡར་རྒྱས་གཏོང་དགོས་པ་སོགས་ཀྱི་འབོད་སྐུལ་དང་འབྲེལ་གླེང་སློང་གནང་དགོས་པའི་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། ད་ལན་གྱི་སྐད་འབོད་ཀྱི་དགོས་འདུན་གཙོ་བོ་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་ད་ལན་ཨ་རི་ལ་ཕྱི་ཟླ་11གི་ཏ་རིག་16ལ་ཨ་ནི་ད་ནང་སླེབས་ཀྱི་ཡོད་རེད། འདི་ཡིན་དུས་ད་ལན་ཨ་རི་གི་སྲིད་འཛིན་ད་ནང་སྐུ་ཞབས་ཇོ་བྷའི་ཏིན་ལ་ཁོ་རང་ཐུག་པའི་སྐབས་ལ་བོད་དོན་གྱི་སྐོར་ལ་དཀའ་ངལ་དེ་བོད་དོན་ནང་ད་ནང་མྱོང་བཞིན་པ་དཀའ་ངལ་དེ་བོད་དོན་ནང་ལ་རྒྱ་ནག་དམར་ཤོག་གཞུང་གིས་མི་རིགས་རྩ་མེད་གཏོང་ཡ་གི་དེ་སྲིད་བྱུས་དེ་ངེས་པར་དུ་ད་ནང་མཚམས་འཇོག་དགོས་ཡོད་ལབ་ནས་ང་ཚོ་གི་དགོས་འདུན་གཙོ་བོ་དེ་ཁྱེར་ནས་ད་ལན་དེ་སྐད་འབོད་བྱས་པ་དེ་སླེབས་རེད། Stop lying to the world! USA, speak for Tibet! ད་རེས་ཀྱི་ལས་འགུལ་དང་འབྲེལ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་ཁྲོད་བོད་མི་རིགས་ཀྱི་མི་རབས་ཆེ་ཆུང་འབྲིང་གསུམ་ཚང་མས་མཉམ་རུབ་ཀྱིས་མཉམ་ཞུགས་གནང་ཐུབ་པ་དེ་ཡིས་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་པ་གཏམ་བཤད་གནང་སྐབས་གསུངས་གནང་སོང་། ད་མི་རིགས་ཁོ་རང་འདི་ད་འདྲ་བརྗེ་པོ་ཐེབས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ནང་འདི་ན་སྤུ་གུ་ཆུང་ཆུང་ལོ་7འདྲ་བོ་ཅིག་སྤུ་གུ་སྐྱེད་ཚལ་ལ་སླེབས་ཡོད་རེད། འདི་ན་ཨ་མ་ལགས་དེ་དང་ཚེ་རིང་མཁའ་འགྲོ་འདྲ་ཨ་མ་ལགས་ཅིག་སླེབས་ཡོད་རེད། འདི་ག་རེ་སྟོན་གྱི་རེད། ང་རང་ཚོ་གི་ད་དཀའ་ངལ་འདི་ང་རང་ཚོ་གི་ལས་འགན་འདི་འཁྱེར་གྱི་ཡོད་སྟོན་གྱི་ཡོད་རེད་རེད་བ། དེ་བཞིན་ཐེངས་འདིའི་ལས་འགུལ་སྐབས་གཏམ་བཤད་གནང་མཁན་བོད་ཀྱི་གཞོན་ནུ་ཚོགས་པའི་དབུས་རྒྱུན་ཟུར་པ་སྤྱི་ཟུར་ཀརྨ་རྒྱ་མཚོ་ཟུར་མཁར་ལགས་ནས་བོད་པའི་འཚེ་བ་མེད་པ་དང་ཡ་རབས་བཟང་སྤྱོད་ཀྱི་ངང་རྩ་དོན་རྩོད་པ་རྣམས་མི་རབས་ནས་མི་རབས་རྩོད་དགོས་པའི་འཐབ་རྩོད་ཞིག་ཡིན་པར་ནན་བརྗོད་གནང་སོང་། ང་རང་ཚོ་བོད་ཀྱི་འཐབ་རྩོད་ཡིན་ན་ཡང་འཛམ་གླིང་ཡུལ་གྲུ་ག་ས་ག་ལ་ཡང་གདུང་སེམས་མཉམ་སྐྱེད་ཡོད་རེད། ཡིན་ན་ཡང་དོན་དངོས་པོའི་ཐོག་ལ་ཡང་ཆབ་སྲིད་འགྲོ་སྟངས་ཐོག་ནས་དེང་དུས་ཀྱི་དཔལ་འབྱོར་གཙོ་སྐྱོང་བྱེད་པའི་ཆབ་སྲིད་འགྲོ་སྟངས་ཐོག་ལ་ཡང་ང་རང་ཚོའི་གནས་སྟངས་དེ་ཞན་པོ་རེད། སྐྱོ་བོ་རེད། ང་རང་ཚོ་འཐབ་རྩོད་དེ་ཡ་རབས་བཟང་སྤྱོད་ཀྱི་ངང་འདུག་གནས་བསྡད་པ་རེད། བྱས་ཙང་ང་ཚོས་དེའི་ལས་འགུལ་དེ་རྒྱུན་འཁྱོངས་བྱས་ནས་ང་ཚོའི་མི་ཐོག་མི་ཐོག་རེད་མ་གཏོགས་ཅིག་ང་རང་ཚོའི་མི་ཐོག་འདི་ལ་ཡ་སྒྲུབ་ཡ་མེད་པ་ཡིན་ཙང་ང་ཚོས་ནམ་ཡང་འདོར་མི་རུང་བ་རེད། ཡང་ད་རེས་ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཡིན་པ་འཆི་མེད་ལྷ་མོ་ལགས་ཀྱིས་བཙན་བྱོལ་ནང་དང་ལྷག་པར་དུ་རང་དབང་རྒྱལ་ཁབ་ནང་ཡོད་པའི་བོད་མི་ཚོས་བོད་ཀྱི་རྩ་དོན་མ་སེལ་བར་སེམས་ཤུགས་ཆག་རྒྱུ་མིན་པར་བོད་ནང་གི་བོད་མི་ཚོར་བརྡ་ལན་ཕུལ་གནང་སོང་། བོད་ནང་ལ་བཞུགས་མཁན་དེ་ཚོ་ལ་ང་ཚོ་ནམ་བཙན་བྱོལ་ལ་བསྡད་མཁན་གྱི་བོད་མི་ཚང་མ་གི་ནམ་ཡང་སེམས་ཤུགས་ཆག་མེད། ཁྱོད་ཚོ་ལ་མུ་མཐུད་ནས་ང་ཚོ་གི་རང་བཙན་འཐབ་རྩོད་མུ་མཐུད་ནས་ང་ཚོ་རང་བཙན་མ་ཐོབ་བར་དུ་ང་ཚོ་མུ་མཐུད་ནས་འཐབ་རྩོད་བྱེད་ཀྱི་ཡིན་ཟེར་སེམས་ཤུགས་ནམ་ཡང་ཆག་མེད། རང་ལོ་15ཡིན་པ་སངས་རྒྱས་ལགས་ཀྱིས། Free Tibet རེད། ཨ་ནི་ང་ཚོ་ནིའུ་ཇེ་ནེ་རེ་ཤན་རེད། ཨ་ནི་ནིའུ་ཇེ་ནེ་རེ་ཤན་གི། ཁོང་བོད་མི་མི་རབས་གསར་པ་ཡིན་པའི་ཆ་ནས་བོད་ནང་བོད་མི་ཚོ་དཀའ་སྡུག་མྱངས་བཞིན་པ་དེ་ཚོ་རྒྱལ་སྤྱིའི་སྟེང་གསལ་སྟོན་བྱེད་དགོས་པ་དེ་ལས་འགན་ཡིན་པ་གསུངས་གནང་གི་འདུག། པར་པ་པ་སངས་དོན་ལྡན་ལགས་མཉམ་དུ་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་བདེ་སྐྱིད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞིན་སྙིང་རྗེའི་བློ་གི་སྟེང་ནས་བྱམས་བརྩེ་གོང་འཕེལ་གཏོང་རྒྱུ་དང་། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་འདི་ད་ལྟའི་སྤྱི་ཚོགས་ལ་དགོས་མཁོ་ཧ་ཅང་ཆེན་པོ་ཆགས་ཡོད་པས། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩ་བཟུང་བའི་ལྟེ་གནས་ཁང་གིས་འབྲེལ་ཡོད་ཀྱི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། I'm very thankful to His Holiness the Dalai Lama, SEE Learning Brazil, Gaia ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་གི་ལས་གཞིའི་ཁོངས་ནས། སྙིང་རྗེ་གོང་འཕེལ་དང་འབྲེལ་བའི་དམིགས་བསལ་གྱི་བགྲོ་གླེང་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་དང་། དེ་བཞིན་སློབ་གསོའི་ཁྱབ་ཁོངས་སུ་སྙིང་རྗེ་གོང་འཕེལ་གྱི་གནས་སྟངས་དང་། རིག་གཞུང་མི་འདྲ་བའི་ནང་སྙིང་རྗེ་སྒོམ་ཐབས་སྐོར་ལ་ཉམས་མྱོང་ངོ་སྤྲོད་གནང་ཡོད། ཉིན་གཉིས་ཀྱི་བགྲོ་གླེང་ཚོགས་འདུ་འདིའི་ཐོག་རྒྱལ་ཁབ་དང་ཁྱབ་ཁོངས་མི་འདྲ་བ་ནས་ཆེད་ལས་མི་སྣ་མཉམ་འཛོམས་བྱུང་ཡོད་པའི་སྐོར་ལ། སིའི་ཤེས་ཡོན་སློབ་གསོ་དང་། ནང་ཆོས་དང་ཚན་རིག་ལས་གཞིའི་ཐོག་ཐུགས་འགན་བཞེས་གནང་མཁན་གཙོ་གྲས་བརྩོན་འགྲུས་བསམ་འཕེལ་ལགས་ནས་ངོ་སྤྲོད་གནང་བྱུང་། ད་ལྟ་ཚོགས་འདུ་དེ་ལ་མཉམ་ཞུགས་གནང་མཁན་སྙིང་རྗེ་གི་ད་ལྟ་ང་ཚོ་ལས་རིམ་ཨེ་མོ་རི་ལ་ཡོད་པ་འདི་ཚོ་ལག་ལེན་བསྟར་བསྡད་མཁན་ཨ་ནི་དགེ་རྒན་ཡོད་རེད། ཨ་ནི་འཛིན་སྐྱོང་གི་མི་སྣ་ཡོད་རེད། ཨ་ནི་ཆེད་ལས་པ་ཡོད་རེད། ཨ་ནི་ཚན་རིག་པ་ཡོད་རེད། འདི་ནང་ལོགས་ད་ལོ་དམིགས་བསལ་བཟོ་འདྲ་གཅིག་ག་རེ་ཡོད་རེད་ཟེར་ཞུས་པ་ཡིན། TBCT ལས་རིམ་ཅིག་ཡོད་རེད་བ། དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྒོམ་ཐབས་འདི་ལག་ལེན་བསྟར་བསྡད་མཁན་གྱི་ཨ་ནི་ང་ཚོ་ད་ག་རེ་ཟེར་རེད། ཤེས་ཡོན་གྱི་ནང་ལ་ལས་འགུལ་སྤེལ་བསྡད་མཁན་ རྒྱལ་ཁབ་མི་འདྲ་བ་དྲུག་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་མི་སྣ་དེ་ཚོ་ཕེབས་ཡོད་རེད། ཚོགས་ཞུགས་མི་སྣ་ཚོས་ཤེས་ཡོན་གྱི་ཁྱབ་ཁོངས་ནང་སྙིང་རྗེ་གོང་འཕེལ་རྒྱ་ཆེ་རུ་གཏོང་ཐབས་དང་། ད་ལྟ་བར་རང་རང་གི་ས་གནས་སུ་སྙིང་རྗེ་གོང་འཕེལ་གྱི་ལས་དོན་ཐོག་འཕྲད་པའི་དཀའ་ངལ་སེལ་ཐབས་སོགས་ཀྱི་ཐོག་ལ་ཡང་བགྲོ་གླེང་བྱུང་ཡོད། ད་ལྟ་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་སློབ་ཕྲུག་ཚོ་ལ་ད་ཅིག་ནང་གི་གཞི་རྩའི་རིན་ཐང་གོང་འཕེལ་གཏང་གི་ཡོད་པ་སོང་ཙང་། གཏང་མཁན་དགེ་རྒན་ཡིན་ནའི་འདྲ། ད་འཛིན་སྐྱོང་ནང་ལ་ཡོད་མཁན་འདྲ། ཁོ་རང་ཚོ་སོ་སོའི་རྒྱུད་ལ་ཨ་ནི་ཅིག་གི་ཡོན་ཏན་འདི་ཚོ་འཚར་སྐྱེད་བྱེད་མ་ཐུབ་པ་ཡིན་ན། ཨ་ནི་ཅིག་སློབ་ཕྲུག་ལ་ཕར་གོང་འཕེལ་བཏང་དུས་གཅིག་ནས་ཁོ་རང་ཚོ་ཨ་ནི་དཀའ་ངལ་འཕྲད་ཀྱི་རེད། གཉིས་ནས་ཨ་ནི་སློབ་ཕྲུག་ཚོས་ཀྱི་དགེ་རྒན་གྱི་ད་སྙིང་རྗེ་རིན་ཐང་དེ་ཚོ་བརྩི་གི་མེད་པ་བྱས། ཨ་ནི་སྙིང་རྗེའི་སྐོར་ལ་ཅིག་ཁྲིད་པ་ཡིན་ན་ཨ་ནི་སློབ་ཕྲུག་ཚོ་ལ་ཡང་འཇུག་པོ་ཡོང་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དགེ་རྒན་ཚོ་དང་མདོར་ན་ད་སློབ་གྲྭའི་ནང་ལོགས་ལ་སློབ་གྲྭའི་གི་ཨ་ནི་ཆར་གཏོགས་པའི་ལས་བྱེད་སུ་འདྲ་ཅིག་ཡིན་ན་ཡང་ཁོང་ཚོའི་གི་རྒྱུད་ལ་ཨ་ནི་གཞི་རྩའི་རིན་ཐང་། མིའི་གཞི་རྩའི་རིན་ཐང་སྤྱི་དང་ཁྱད་པར་དུ་སྙིང་རྗེ་གོང་འཕེལ་བཏང་ཡ། འོ་འདི་འདྲ་བྱས་ནས་ད་ཁོང་ཚོས་ད་ལྟ་ལས་གཞི་སྤེལ་ནས་ཨ་ནི་དེ་རིང་ཡིན་ན་དེ་ལ་ཁོ་རང་ཚོས་ཀྱི་ཨ་ནི་སོ་སོ་སོའི་རྒྱལ་ཁབ་ནང་ལོགས་ལ་ལས་གཞི་ག་འདྲས་སྤེལ་གྱི་ཡོད་པ་འདི་ཨ་ནི་ང་ཚོ་ལ་ངོ་སྤྲོད་དུ་གནང་སོང་། ཡང་བསྟན་འཛིན་བསོད་ནམས་ལགས་ནི་སཱི་ཤེས་ཡོན་སློབ་གསོའི་ཞིབ་འཇུག་ཐད་ཕྱག་ལས་གནང་བཞིན་ཡོད་པས། ད་རེས་ཀྱི་བགྲོ་གླེང་འདིའི་ཐོག་ནས་ས་གནས་ཀྱི་དགོས་མཁོ་དང་བསྟུན་ནས་བསྐྱོད་རྒྱུ་གལ་ཆེན་པོ་ཡིན་པ་གསུངས་བྱུང་། དེ་རིང་འདིར་ཕེབས་མཁན་མང་པོ་ཅིག་གིས་ད་ཁོ་རང་ཚོ་ས་གནས་འདྲ་མི་འདྲ་ནས་ཕེབས་ཡོད་རེད་བ། ཡོད་དུས་ཙམ་པ་ཨ་ནི་ས་གནས་སོ་སོ་སོ་གི་ད་ཅིག་གནས་སྟངས་མ་འདྲ་བ་ལ་དཔག་པའི་གི་ཨ་ནི་ད་ལྟ་ང་རང་ཚོ་ད་ལྟ་ཨེ་མོ་རི་གི་སྙིང་རྗེ་གི་ལྟེ་གནས་ཁང་གི་ད་ལྟ་སྙིང་རྗེ་གི་ད་ལས་རིམ་ཅིག་ཡོད་རེད་བ། དེ་གའི་དེ་ག་འདྲས་ཕ་གི་ས་གནས་ཀྱི་དགོས་མཁོ་དང་བསྟུན་བྱས་ཨ་ནི་བསྒྱུར་བཅོས་གཏང་དགོས་ཡོད་མེད་དེ་གའི་དེ་ད་ང་ཚོ་ཧ་གོ་དུས་ཙམ་པ་ཨ་ནི་འདི་ལ་ཡ་ས་གནས་ལ་དཔག་པའི་གི་བསྒྱུར་བཅོས་གཏང་སྟངས་འདི་ལ་ལྟོས་བྱས་ཨ་ནི་ང་ཚོའི་གི་ཞིབ་འཇུག་བྱེད་སྟངས་ཀྱི་ད་ཞིབ་འཇུག་ད་འདི་ཁོ་རང་ད་ག་རང་ད་ལྟ་ང་ཚོའི་གི་འདི་ནི་ལག་བསྟར་བྱེད་བཞག་རྒྱུ་མང་པོ་ཅིག་ཕ་གི་ས་གནས་ལ་ཡ་ཏག་ཏག་འཇུག་པོ་ཅིག་ཡོང་གི་མི་འདུག་ལ། མི་འདུག་ཙམ་པ་ད་ཕ་གི་ས་གནས་ལ་རན་པའི་གི་ཁོ་རང་ཚོའི་གི་ད་བསྒྱུར་བཅོས་ཅིག་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ལག་བསྟར་བྱེད་དུས་ཙམ་པ་ཨ་ནི་དངོས་སུ་ཕ་གི་ལ་ཡ་ད་གང་ཟག་སྒེར་ཡིན་ནའི་རེད། ཨ་ནི་སློབ་ཕྲུག་ཡིན་ནའི་རེད། ཕ་མ་ཡིན་ནའི་རེད། ད་དེ་གའི་ལ་ཕན་ཐོགས་ཡོང་གི་ཡོད་མེད་ཨ་ནི་ང་ཚོས་ད་གཞི་ནས་ཞིབ་འཇུག་བྱེད་འགོ་བཙུགས་དགོས་ལ། ད་ཞིབ་འཇུག་གི་འགྲོ་སྟངས་རིམ་པ་འདྲ་བོ་དེ་རེད། ད་དེ་རིང་འདིར་ལ་ཁོང་ཚོ་ཕེབས་པའི་རྐྱེན་གྱིས་ད་ང་ཚོ་ཞིབ་འཇུག་ཐོག་ནས་བསམ་བློ་བཏང་ཡ་མང་པོ་ཞིག་ཆགས་ཀྱི་འདུག་ལ། བགྲོ་གླེང་ཚོགས་འདུ་འདི་དང་འབྲེལ་བའི་ཐོག་ནས་མཉམ་ཞུགས་གནང་མཁན་མི་སྣ་ཁག་ཅིག་གིས་སཱི་ཤེས་ཡོན་སློབ་གསོ་འདི་རྒྱལ་ཁབ་དང་ས་གནས། སློབ་གྲྭ་བཅས་ཀྱི་རིམ་པའི་ནང་ལག་བསྟར་གནང་པའི་གནས་ཚུལ་ངོ་སྤྲོད་གནང་པ་དང་། སྦར་ཛིལ་ནས་ཡིན་པའི་ཝ་ལན་ཊིན་ཁོན་ལགས་ཀྱིས་གསུངས་པར། I'm very thankful to His Holiness the Dalai Lama. ༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གི་སློབ་གསོ་འདི་སྦར་ཛིལ་ལ་དགོས་མཁོ་ཆེན་པོ་ཞིག་ཆགས་ཡོད་པ་དང་། དེ་སྔ་༸གོང་ས་མཆོག་གི་བཀའ་སློབ་གསུང་ཆོས་ཡོད་པ་ཕབ་བསྒྱུར་ཞུ་མྱོང་ཡོད་པས། ནུས་པ་ཆེན་པོ་ཐོན་གྱི་འདུག་རིག་གཞུང་མི་འདྲ་བ་དང་དད་པ་འདྲ་གི་མེད་ན་ཡང་། བརྩེ་བ་དང་སྙིང་རྗེ་ནི་ཚང་མར་དགོས་མཁོ་ཡོད་པ་འགྲེལ་བརྗོད་གནང་སོང་། དེ་བཞིན་ཡང་ཨ་རི་ནས་ཡིན་པའི་ཌའི་ཨན་ཨན་ཌར་ལགས་ཀྱིས་གསུངས་པར། And SEE Learning was a perfect fit for this. འདི་ནི་དམིགས་བསལ་གྱི་ལས་གཞི་ཞིག་ཡིན་པ་དང་། རང་ཉིད་སློབ་གསོའི་ལས་དོན་ཐོག་ལོ་ངོ་30་ལྷག་ཙམ་ལས་ཀ་བྱ་མྱོང་ཡོད་པས། ད་རེས་དོན་ངོ་མའི་རེ་བ་ཞིག་མཐོང་ཐུབ་པ་འདི་ནི་གོ་སྐབས་ཤིག་དང་མངོན་འགྱུར་ཐུབ་རྒྱུ་ཡིན་པ་ཚོར་བྱུང་བས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་གསུངས་སོང་། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་ནས་གོ་སྒྲིག་གནང་པའི་ད་རེས་ཀྱི་བགྲོ་གླེང་འདིའི་ཐོག་དམིགས་བསལ་མེག་སི་ཀོ་དང་སྦར་ཛིལ། རོ་མ་ནི་ཡ། དབྱིན་ཡུལ་སོགས་ནང་སཱི་ཤེས་ཡོན་སློབ་གསོའི་ཉམས་མྱོང་མི་འདྲ་བ་ཁག་མཉམ་སྤྱོད་གནང་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཕྱོགས་བསྡུས་ཞུས་པ་ཡིན། སུད་སི་བོད་ཀྱི་བུད་མེད་ཚོགས་པ་དབུ་བརྙེས་ཏེ་མི་ལོ་35་ལྷག་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར། སུད་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་སྤྱི་ཟླ་11་པའི་ཚེས་4འི་དགོང་དྲོའི་ཆུ་ཚོད་5་པའི་ཐོག་སུད་སི་གྲོང་ཁྱེར་ར་བ་སུལ་གྱི་ཉེ་འདབས་རུ་ཏིའི་ས་གནས་གཞུང་གི་ཚོགས་ཁང་གི་ནང་། མི་ལོ་35འི་བརྒྱུད་རིམ་གྱི་ཁྲོད་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་གནང་མྱོང་མཁན་ཚོགས་གཙོ་ཟུར་པ་རྣམས་ཀྱི་ཐོག་ལས་ཐོག་རྒྱུན་ལས་རྣམས་དང་མི་མང་སོགས་ཁྱོན་བསྡོམས་མི་གྲངས་100་ལྷག་ཙམ་ལྷན་འཛོམས་ཀྱིས་གསོལ་ཚིགས་དང་གསོལ་ཇ་མངར་མོ་དང་བོད་ཇ། མཆོད་ཆང་དང་། ཆབ་མངར། ཞལ་ཏོག་འདྲ་མིན་གྱི་བསུ་བ་ཞུས་ཏེ་ཚང་མ་བཞུགས་གྲལ་ལ་འཁོད་མཚམས། སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར། མི་ལོ་35འི་བརྒྱུད་རིམ་གྱི་ཁྲོད་འགྱུར་བ་མེད་པའི་སྒོ་ནས་ལས་དོན་བཞི་གཏན་འབེབས་ལག་བསྟར་གནང་བ་དང་། ད་དུང་མུ་མཐུད་ལག་བསྟར་གནང་དགོས་པའི་སྐུལ་མ་དང་ཆབས་ཅིག་རྗེས་དྲན་ངོ་སྤྲོད་གནང་དོན་དུ། ད་ང་ཚོ་སུད་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དེ་དབུ་བཙུགས་ནས་ཨ་ནི་མི་ལོ་ཧྲིལ་པོ་35་འཁོར་བའི་གི་དུས་དྲན་དེ་ཨ་ནི་ད་ལྟ་ཚོགས་གཙོ་ རིམ་པས་རྣམ་པ་གིས་ཨ་ནི་ད་ལྟ་ང་རང་ཚོའི་ཕྱག་ལས་དཔེ་མ་སྲིད་ཡག་པོ་དེ་འདྲ་གནང་ཡོད་རེད། ད་ང་རང་ཚོ་གི་དམིགས་ཡུལ་གྱི་རྩེ་པ་དེ་གཙོ་བོ་དེ་ང་རང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ལྟ་3པའི་12་སྒེར་ལངས་དེ་བྱས། ད་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་ཕྱིན་པའི་གི་ཉིན་མོ་དེ་དུས་ཆེན་གལ་ཆེན་པོ་བཞི་དེ་ང་རང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་དགོས་རེད་ཞུ་ཡས་ཡིན། དེ་མིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་གོ་སྒྲིག་གནང་པའི་ལས་འགུལ་གྱི་རིགས་ཚང་མའི་ནང་མཉམ་ཞུགས། དེ་དང་ཕྱོགས་མཚུངས་སུད་བོད་མཐུན་ཚོགས་ཚོགས་པ་དང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་གོ་སྒྲིག་ཞུས་པའི་ལས་འགུལ་གྱི་རིགས་ལ་མཉམ་ཞུགས་ཀྱིས་ཕན་ཚུན་གཞོགས་འདེགས། དེ་བཞིན་མི་ལོ་35འི་བརྒྱུད་རིམ་གྱི་ཁྲོད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་འདི་ལས་བཙན་འགངས་ཆེ་བ་མེད་སྟབས། སྐུ་ཕྱྭའི་ཞབས་རིམ་ལོ་ལྟར་འཆར་ཅན་འབད་སྒྲུབ་ཞུ་བཞིན་ཡོད་ཅེས། སྐུ་ཕྱྭའི་ཞབས་རིམ་འདི་ད་ང་ཚོ་ལོ་རྟག་པར་རེ་བཞིན་ད་ལྟ་རི་ཀོན་ཆོས་འཁོར་དགོན་གྱི་ད་བར་དུ་ད་ལྟ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་ལ་འདུག་སེ་ང་ཚོ་རི་ཀོན་ཆོས་འཁོར་དགོན་ལ་འདུག་སེ་གོ་སྒྲིག་ཞུ་གི་ཡོད་ཞུ་ཡ་ཡིན། དེ་མིན་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒོ་ནས་ཇི་ནི་ཝ་སམ་མིཊ་ནང་མཉམ་ཞུགས་ཀྱིས་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱེད་བབ་རྣམས་ཐེར་འདོན་སོགས་མི་ལོ་35འི་ནང་གང་ལ་དེ་ཙམ་ཞབས་ཕྱི་ཞུ་རྒྱུའི་གོ་སྐབས་བྱུང་ཅེས་འགྲེལ་བརྗོད་གནང་བྱུང་། སུད་སི་བོད་ཀྱི་བུད་མེད་ཚོགས་པ་དབུ་བརྙེས་ཏེ་མི་ལོ་35་འཁོར་བའི་རྗེས་དྲན་ནང་མཉམ་ཞུགས་གནང་མཁན་ཚོགས་གཙོ་ཟུར་པ་ཁག་ཅིག་ལ་དགོངས་ཚུལ་དང་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། དགའ་ཚོར་གྱི་ཚོར་བ་ཞིག་འདུག་ད་འདི་ཁ་སོ་ར། མངོན་གསལ་དོད་པོ་འདུག་ཨ་ད་རེས་ཁྱེད་རང་འདི་སྲིད་པ་རེད་པ། ཨ་ནི་དང་པོ་དཀའ་ལས་བྱུང་ནས་དེ་རེད་ཁ་སོ་ར་བྱས་ནས་ཚང་མ་ཁ་སོ་ད་ལྟ་བར་དུ་ཚང་མ་སྐབས་སྐབས་ལ་དཀའ་ངལ་བྱུང་ནས་བྱས་ནས་ཚང་མ་རུག་རུག་བསྡད་ཐུབ་པ་དང་དེ་ང་རང་ཚོ་རྩ་དོན་སྐོར་ལ་ལས་ཀ་བྱེད་ཐུབ་པ་དེ་ཨ་ནི་དོན་དག་འགྲུབ་སོང་བསམ་གྱི་འདུག་བྱུང་ར་ད་ཚོགས་པ་ཚང་མ་ནང་བཞིན་རེད། ང་ཚོ་ལ་ཡ་ཚ་མ་ཟེར་ཨོ་སི་འགྲོ་ཡོད་རེད་ར། ཡིན་ནའི་མཐའ་མ་དེ་ལ། ང་རང་ཚོ་གི་ག་རེ་མོ་ག་རེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བ་ལ་འགྲོ་དགོས་དུས་རེད་བ། རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་མཐོང་ཙང་རེད་བ། ཨ་ནི་ད་ལྟ་བར་དུ་ལོ་35་བར་དུ་འདུག་སེ་མུ་འཁྱོལ་བ་དེ་ལ་དགའ་བོ་ཞེ་དྲག་འདུག་མ་འོངས་པ་ལ་གཞོན་སྐྱེས་འདྲ་ད་མང་པོ་ཕེབས་ཐུབ་ན་ཡག་པོ་འདུག་དགུང་ལོ་བགྲེས་པ་ཚོས་ཀྱི་སྐུ་ལས་བསྐྱོན་ཡོད་རེད་པ། ད་ད་ཆ་བར་དུ་ལ་ཡང་དངོས་གནས་ཁོ་རང་བུད་མེད་ཚོས་ཀྱི་སྤྱི་ཡོངས་དམིགས་ཡུལ་བསྟན་ནས་བོད་ཀྱི་དམིགས་ཡུལ་བསྟན་ནས་ཕྱག་ལས་ཡག་པོ་ཞེ་དྲག་གནང་འདུག་ཟེར། ང་རང་རྒན་པ་ཚོ་གཅིག་པོ་མ་རེད། གཞོན་སྐྱེས་ཚོས་ཀྱི་འདི་འདྲ་ཟེར་ནས་ཕྱག་ལས་གནང་ཡ་ལ་དམིགས་ཡུལ་ཟིན་དགོས་ཀྱི་རེད་བསམ་གྱི་འདུག་རེད་པ། སུད་སི་བོད་ཀྱི་བུད་མེད་ཚོགས་པས་གོ་སྒྲིག་ཞུས་པའི་མི་ལོ་35་འཁོར་བའི་རྗེས་དྲན་གྱི་དམིགས་ཡུལ་གཙོ་བོ་ད་བར་ཕྱག་ལས་གནང་མཁན་ཚོགས་གཙོ་ཟུར་པས་དབུས་ཚོགས་མི་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་ཆབ་སྲིད་དང་དཔལ་འབྱོར། ཆོས་དང་རིག་གཞུང་སོགས་འཆར་གཞི་ཁག་གསལ་སྟོན་གནང་པའི་རྨང་གཞིའི་འོག་བུད་མེད་དགུང་ལོ་གཞོན་པ་གང་མང་ཚོགས་པའི་སྒྲིག་ཁོངས་སུ་མཉམ་ཞུགས་ཀྱིས་ཡར་རྒྱས་གཏོང་རྒྱུའི་དམིགས་ཡུལ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་རུའུ་ཏི་ནས་ཞུ་གི་ཡོད། བོད་ཀྱི་གཞས་མ་གཏམ་སྒྱུ་རྩལ་གྱི་སྐོར་ལ་འདི་གའི་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། བོད་མི་འཐོར་བསྡད་ཡོད་ནའི་ནང་མི་གཅིག་འདྲ་བོ་བསྡད་ཡོད། རྒྱལ་བ་རིན་པོ་ཆེ་ནི་ཁོང་ང་ཚོའི་གི་དགེ་རྒན་ཡིན། ཡ་རབས་དང་གུས་ཞབས་དང་བྱམས་སྐྱོང་གི་སློབ་ཁྲིད་གནང་མཁན་བོད་མི་རིགས་ཤིང་སྡོང་གི་ལག་མཐིལ་དང་ཡལ་ག་ཡིན་ན། རྒྱལ་བ་རིན་པོ་ཆེ་ནི་ཁོང་ཤིང་སྡོང་དེ་གི་རྩ་བ་ཡིན། རྒྱལ་བ་རིན་པོ་ཆེ། དེང་རབས་ཀྱི་སྒྱུ་རྩལ་གྱི་བརྒྱུད་བོད་ཀྱི་རིག་གནས་དང་ཆོས་ལུགས་བཅས་པ་རང་སོ་སོའི་མི་ཚེའི་ནང་གལ་ཆེན་པོ་ཡིན་པ་མ་ཟད། དེང་རབས་ཀྱི་སྤྱི་ཚོགས་ནང་དུ་ཡང་འབྲེལ་བ་ཆེན་པོ་ཡོད་པ་གསལ་སྟོན་གནང་ཡོད་པ་རེད། རྒྱ་ནག་གིས་བོད་བཙན་བཟུང་བྱས་པ་ནས་བཟུང་། རྒྱ་ནག་གཞུང་གིས་ལས་གཞི་འདྲ་མིན་དང་སྲིད་བྱུས་མང་པོ་བེད་སྤྱོད་ཀྱིས་བོད་མིའི་ངོ་བོ་རྩ་མེད་དུ་གཏོང་རྒྱུའི་དམིགས་ཡུལ་བཅངས་ཡོད་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་དང་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། འདི་འདྲའི་གནས་སྟངས་འོག་གཞིས་བྱེས་བོད་མི་གཞོན་སྐྱེས་མང་པོས་བོད་པའི་ཆོས་དང་སྲོལ་རྒྱུན། དེ་བཞིན་སྐད་ཡིག་བཅས་དེང་དུས་ཀྱི་གཞས་མ་གཏམ་གྱི་སྒྱུ་རྩལ་ཐོག་ནས་བོད་མིའི་ངོ་བོ་མི་ཉམས་གོང་འཕེལ་ཡོང་ཆེད་དུ་གདོང་ལེན་བྱེད་ཐབས་ཀྱི་ལམ་བུ་ཞིག་ཆགས་ཡོད་པ་རེད། བྱས་ཙང་བྱས། ང་བོད་པ་ཡིན་པ་སོ་དེ་ཡིན། ཚེ་འདི་ང་བོད་པའི་མི་བྱེད། ཚེ་ཕྱི་མ་ལས་ཐག་རང་ཡིན་ཆོག་ཕྱི་ཚན་རིག་ལག་རྩལ་ཐོག་ལ་རྒྱབ་ལ་ལས་པའི་མི་རིགས་ཅིག་ཡིན་ནས། ནང་སེམས་ཀྱི་སློབ་སྦྱོང་བྱས་ལ་ནང་པའི་ཆོས་ཐོག་ང་ཚོ་གྱོང་མེད། ངས་རེ་བ་དང་སྨོན་ལམ་འདེབས་སའི་སེམས་ནང་གི་ལྷ། ཚེ་སྲོག་འདི་ཁྱེད་རང་གིས་ངར་སྤྲད་པའི་ལག་རྟགས། ངས་ཡིད་ཆེས་དང་དད་པ་ཚད་མེད་ཀྱི་སེམས་ནང་གི་ལྷ། ཨོམ་དར་ཏུ་རི་ཏུ་དར་སོ་ཧ། ཚེ་བཟང་དུས་བཟང་ལ་བཟང་བཏང་བྱས་སོ་བ་སྨོན་ལམ་མང་ཙམ་རྒྱབ། དེ་ནས་བར་ཆད་ལམ་སེལ་འདི་མང་ཙམ་ཀློག་བསྡད་ས་ཕྱི་རྒྱལ་ཡིན་ནས་ཡོང་ས་བོད་ནས་ཡིན་པ་མ་བརྗེད་པ་བྱེད་ལ། ཨ་ནི་བོད་སྐད་རྒྱབ་བོད་ཡིག་བྲིས་ཝེ། ང་ཚོ་ཚང་མ་བོད་རིགས་ཡིན་པ་ཝེ་སྤོབས་པ་བྱེད། གཞས་མ་གཏམ་ནི་སྤྱི་ལོ་1960འི་ནང་ཨ་རིའི་ནིའུ་ཡོག་ས་གནས་བྷྲོང་སི་ནང་འགོ་འཛུགས་བྱས་པ་ཞིག་ཡིན་པ་དང་། བོད་པའི་ནང་ཁུལ་ལ་2017ཡས་མས་སུ་དར་ཁྱབ་ཤུགས་ཆེན་པོ་བྱུང་འདུག་ ཨ་རིར་ཆ་བཞག་ན་གཞས་མ་གཏམ་དར་ཁྱབ་ཕྱིན་པའི་རྒྱུ་རྐྱེན་གཙོ་བོ་ནི་བྷྲོང་སི་ས་གནས་ཀྱི་ཁོར་ཡུག་ལ་གཞིགས་ཏེ། གཞས་ཚིག་ནང་དུ་དྲང་བདེན་མ་ཡིན་པའི་སྤྱི་ཚོགས་ཀྱི་གནས་བབ་དང་། མི་རིགས་དབྱེ་འབྱེད་ཀྱི་ཉམས་མྱོང་སོགས་གཞས་མ་གཏམ་གྱི་ལམ་ནས་ངོ་སྤྲོད་བྱེད་པའི་ཐབས་ལམ་ཞིག་ཏུ་གྱུར་ཡོད་འདུག་བོད་ནང་མཚོན་ནའང་རྒྱ་ནག་གིས་བོད་མི་རྣམས་རྗེས་ལུས་ཐེབས་པའི་མི་རིགས་རེད་བརྗོད་པ་དང་། བོད་ཀྱི་སྐད་ཡིག་རྩ་མེད་དུ་བཟོ་ཆེད་སྲིད་བྱུས་འདྲ་མིན་ལག་བསྟར་བྱས་པ། རྒྱ་ནག་མི་རིགས་རིང་ལུགས་རྒྱུན་རིང་ལག་བསྟར་བྱས་པ་སོགས་ལ་ཤུགས་ཀྱིས་ངོ་རྒོལ་ཡང་མཚོན་ཐུབ། བུའི་འབྲི་གཡག་ནོར་གི་འདུག་ན་སྡིག་ཡིན་ང་སྐྱོ་ཐོག་ཁྱེད་འབྲི་གཡག་ནོར་གི་འདུག་ན་ཆེན་པོ་དབང་བོ་ངོས་ཀྱི་ཨུ་ཚུགས་རྒྱབ་ཀྱི་ང་གདོང་འདི་བུ་འདི་གཡུག་མ་ཤོག་ཁྱོད་མི་འདུག་བཞག་མ་ཤོག་བོད་པ་ཅིག་ཡིན་བསམ་བྱས་ལས་ཀ་ཅིག་ཡོད་བསམ་བྱས་ཁྱིམ་དུ་དང་ཚགས་པར་ངོ་ཤེས་ན་བོད་སྐད་སྐད་མ་བྱེད་བྱེད་ཀྱི་རང་སོ་སོ་སྒེར་སྐད་ཆ་སོ་སོའི་སྐད་ཡིན་མ་ལབ་བྱས་ང་ཚོ་བོད་པ་སོ་སོའི་ལས་འགན་མ་རེད། གལ་སྲིད་ང་བོད་ཡིག་མ་ བོད་ཀྱི་གཞས་མ་གཏམ་ཞེས་པའི་དངོས་བྱུང་གློག་བརྙན་ནང་། བོད་ནང་གི་གཞས་མ་གཏམ་སྒྱུ་རྩལ་བ་ཁག་གི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ངོ་བོ་བདག་སྐྱོང་བྱེད་ཆེད་དང་། འཛམ་གླིང་ལ་བོད་ནི་རྒྱ་ནག་གིས་བཤད་པ་ལྟར་རྗེས་ལུས་ཐེབས་པའི་མི་རིགས་ཤིག་མིན་པ། བོད་ཀྱི་རིག་གཞུང་དང་ཆོས་ལུགས་བཅས་དེང་རབས་ཀྱི་སྤྱི་ཚོགས་ནང་དུ་ཡང་དགོས་མཁོ་ཆེན་པོ་ཡོད་པ་གློག་བརྙན་འདིའི་ནང་གསལ་སྟོན་བྱས་ཡོད་འདུག་བོད་ཀྱི་གཞས་མ་གཏམ་གཏོང་མཁན་ཚོས་ཀྱང་བརྡ་ལན་སྤྲོད་ཆེད་ཤུགས་ཆེན་གོ་རྒྱུ་ཡོད་པའི་ཚིག་སྦྱོར་དང་མཚོན་དོན་སོགས་བེད་སྤྱོད་བྱེད་ཀྱི་ཡོད་པ་རེད། གངས་རི་བདག་པོ་ཞེས་པའི་གཞས་མ་གཏམ་གྱི་གླུ་གཞས་འདིས་བོད་པའི་ངོ་བོ་ངོ་སྤྲོད་བྱས་པ་དང་། བོད་མི་ན་གཞོན་ཚོས་སྤྱི་ཚོགས་ཀྱི་གནད་དོན་ཐད་བསམ་ཚུལ་དང་མྱོང་ཚོར་རྣམས་གླུ་གཞས་ཀྱི་ལམ་ནས་གསལ་སྟོན་བྱས་ཡོད་པ་རེད། ག་དུས་ནས་ཨམ་ཅོག་ནང་ལ་གཞས་མ་གཏམ་དེ་ཉན་ནས་བསྡད། དཀོན་མཆོག་བཀའ་དྲིན་དང་ནང་མི་རྒྱབ་སྐྱོར་གྱིས་ང་རང་འབད་བརྩོན་དང་རྔུལ་ནག་གི་གཞས་ཀྱི་ལམ་ནས་མིང་ཅིག་རག་མཚོ་སྣ་བསྟན་འཛིན་ཟླ་བ་ལགས་ནི་བོད་པའི་སྤྱི་ཚོགས་ཁྲོད་སྐད་གྲགས་ཆེན་པོར་གྱུར་བའི་གཞས་མ་གཏམ་གྱི་སྒྱུ་རྩལ་བ་ཞིག་ཡིན་པ་དང་། རྡ་རམ་ས་ལའི་བོད་ཁྱིམ་སློབ་གྲྭའི་ནང་དུ་ཡོད་པའི་སྐབས་ནས་བཟུང་གཞས་མ་གཏམ་ལ་དགའ་མོས་དང་དོ་དབྱིངས་ཡོད་མཁན་ཞིག་ཡིན་འདུག་ལ། ཕྱིས་སུ་ཡུ་རོབ་ཀྱི་ཡུལ་གྲུ་ཧོ་ལན་དུ་གནས་སྤོ་གནང་དུས་སློབ་གྲྭའི་ཁོར་ཡུག་སོགས་ཀྱི་འགྱུར་བ་དང་། ཕྱི་རྒྱལ་བའི་བསམ་བློ་འཁྱེར་སོ་མི་འདྲ་བ་ཡོད་པའི་རྐྱེན་གྱིས་མྱོང་ཚོར་རྣམས་རྩོམ་ཡིག་དང་གཞས་ཚིག་ནང་ཕབ་རྒྱུ་འགོ་འཛུགས་བྱས་པ་ཞིག་ཡིན་འདུག་གོང་ས་མཆོག་ལ་བསྟོད་གླུ་ཕུལ་ཡིན་ནི་རེད། བོད་ཀྱི་སྐོར་ལ་གཞས་བཏང་ཡིན་ནི་རེད། ཨ་ནི་ད་ལྟ་ཕ་གིའི་བོད་ནང་ལོགས་ལ་ང་ཚོ་བོད་རིགས་སྤུན་ཟླ་འདི་ཚོ་ལ་ཡང་ཅིག་བརྡ་ལན་འདྲ་བོ་དང་མེ་སེ་ཇི་འདྲ་བོ་ཁོང་ཚོ་ལ་གཞས་བཏང་ཡ་འདྲ་བོ་དང་དེ་འདྲའི་གི་ཐོག་ནས་ཨ་ནི་ད་ཕྱི་རྒྱལ་ང་ཚོ་ཕྱི་རྒྱལ་ལ་བསྡད་ཡོད་ར། ཕྱི་རྒྱལ་ལ་སོང་ཙང་ཕྱིའི་ལུང་པ་ནས་ཨ་ནི་ད་འདི་ལས་ལྷག་འདི་ལས་མ་ཤེས་གཞན་དག་གཞན་དག་དམིགས་བསལ་གྱི་གཞས་མི་འདུག་ཡ། ཁོང་དང་འདྲ་བའི་སྒྱུ་རྩལ་བ་ཚོས་བོད་ཀྱི་ཁྱད་ཆོས་ལྡན་པའི་རིག་གནས་ཁག་གཞས་མ་གཏམ་གྱི་བརྒྱུད་ནས་འཛམ་གླིང་ལ་ངོ་སྤྲོད་བྱེད་སྟངས་ཀྱི་ཐབས་ལམ་ཞིག་འཚོལ་སྒྲུབ་བྱས་ཡོད་པ་རེད། བོད་གཞས་སུ་གི་རེད་ད་ལབ། བོད་པ་སུ་རེད་ད་ལབ། སྒོར་གཞས་སུ་གི་འཁྲབ་ད་ལབ། བོད་རང་བཙན། སྤྱི་ཚོགས་དྲ་ལམ་ཐོག་ལ་དགའ་མོས་ཆེན་པོ་ཐོབ་པའི་གཞས་པ་བསྟན་འཛིན་ཡོན་ཏན་ལགས་ནི་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་གཏན་སྡོད་གནང་མཁན་ཞིག་ཡིན་པ་རེད། ཁོང་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འོག་ཡོད་པ་སམ་བྷོ་ཊ་སློབ་གྲྭ་འགྲིམ་པའི་དུས་ནས་ཚིག་གི་སྡེབ་སྦྱོར་དང་རྩོམ་རིག་སྒྱུ་རྩལ་ལ་དགའ་མོས་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བོད་པ་གཅིག་གཉིས་ཤིག་འདུག་ར། བོད་པ་རེད། གཉིས་ཀ་བོད་སྐད་ཤེས་ཀྱི་ཡོད་རེད། བོད་པ་རང་རེད། ཡིན་ནའི་ཁོ་རང་གཉིས་ཡུལ་མི་ཡི་ཅིག་སྐད་རྒྱག་དུས་ད་ཡུལ་སྐད། ང་ཚོ་དེ་ལ་ནེ་པ་ལི་མང་པོ་རེད་བ། ནེ་པ་ལི་སྐད་རྒྱག་ར། ནི་ང་སྙིང་རྗེ་པོ་ཅིག་མཐོང་བ་འདི། ང་ཡོད་ཟུག་ཟུག་དེ་དེ་ར། ད་ངའི་ལའི་རོགས་པ་དེ་ཚོ་ལ་བོད་པ་རེད། གཉིས་ཀ་བོད་སྐད་ཤེས་ཀྱི་ཡོད་རེད། ཡིན་ནའི་ད་དུང་ནེ་པ་ལི་སྐད་ཆ་བཤད་དེ་ད། ཨ་ནི་ང་འདི་སྙིང་རྗེ་པོ་ཅིག་མཐོང་བ་སོང་། ངའི་ལ་ཡིན་པ་ད་ང་འདི་འདྲའི་སྐོར་ལ་ད་གཞས་ཅིག་བཟོ་དགོས་ཡོད་ཀྱི་རེད། འདི་འདྲའི་སྐོར་ལ་ད་ང་མི་འདི་ཚོ་ལ་གཞས་ཀྱི་བརྒྱུད་ནས་ང་ལན་ཅིག་སྤྲད་ཡ་ཡིན་ཟེར་བ། ནི་ང་ནང་འགྲོ་ཡི་ར། ཁ་ཐུག་ནང་འགྲོ་ཡ། ནི་ང་ད་རང་བསམ་བློ་འཁྱེར་ད། དེང་སང་བོད་པ་ཡིན་ན་བོད་སྐད་རྒྱབ་ད་ཟེར་ར། ཨ་ནི་ངས་ད་རང་ག་ལ་ང་གཞས་བྲིས་ཡིན་པ། ཡོན་ཏན་ལགས་ཀྱིས་བོད་པ་ཡིན་ན་བོད་སྐད་རྒྱབ་ཞེས་པའི་གཞས་མ་གཏམ་གྱི་གཞས་ཚིག་ཐད་ལ་དཔྱད་གཞིའི་གླེང་སློང་བྱེད་མཁན་བོད་མི་མང་པོས་བོད་མིའི་ངོ་བོ་དང་མཐུན་གྱི་ཡོད་མེད་ཐོག་ནས་དྲི་བ་གླེང་པ་དང་། ཁག་ཅིག་གིས་དགག་པ་བརྒྱབ་མཁན་ཡང་བྱུང་འདུག་ལ་ལས་ཟེར་ན་བོད་སྐད་བརྒྱབ་པ་གཅིག་པུར་བོད་པའི་ངོ་བོ་འཛིན་ཐུབ་བམ་ཞེས་དྲི་བ་བཏང་ཡོད་འདུག་ཁྱོད་སྐྱེས་ས་རྒྱ་གར་འབྲུག་ཕ་ཡུལ་ཨ་རི་ག་བ་ཡིན་ནའི་ཁྱོད་ཀྱི་ཁྲག་དང་རིགས་དེ་ཚོ་བོད་པ་མ་རེད། སུག་བཏང་ན་ཁབ་རྒྱབ། ཁྱོད་བོད་པ་ཡིན་ན་བོད་སྐད་རྒྱབ། བོད་པ་ཡིན་པའི་གཞུག་གུ་བོད་སྐད་མ་ཤེས་ན་ཁྱོད་ཟ་རྒྱབ། ང་ལྷ་ཀླུ་དཔལ་གྱི་རྡོ་རྗེ་མདའ་རྒྱབ། འདི་འཛམ་གླིང་ནང་ལ་སྐར་མ་ལྔ་ཡི་ནད་ཡམས་19་དམར་པོ་འདི་གི་མཐུ་རྒྱབ། གཞས་མ་གཏམ་ནི་དེང་རབས་ཅན་ཞིག་མཚོན་ཡང་། གཞིས་བྱེས་བོད་མི་གཞོན་སྐྱེས་ཚོས་གཞས་ཚིག་ནང་གི་བོད་པའི་ངོ་བོ་དང་། བོད་མི་ཚོས་མྱོང་བའི་དྲང་བདེན་མིན་པའི་སྤྱི་ཚོགས་སོགས་དྲན་སྐུལ་དང་ཐུན་མོང་གི་ངོས་འཛིན་བྱུང་ཐུབ་པ་དང་། ཕན་ཚུན་བརྡ་ལན་གཏོང་ཐུབ་པའི་ལམ་བུ་ཞིག་ཀྱང་གྱུར་ཡོད་འདུག་བོད་ལ་འདི་ཞིང་ཁམས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་འདུད། ང་ཚོ་འདི་བསྡད་མཁན་ཚང་མ་ལོག་གི་སེམས་ནང་ཡོད་པའི་སྤོབས་པ། ཡུལ་སྲོལ་དང་གོམས་གཤིས་སྤོ་ལགས་མ་དང་མུ་མཐུད་རྒྱུན་འཁྱོངས་གནང་བྱུང་། ཆུ་དེ་ནས་ལས་མི་རིགས་ཀྱི་སྐད་དེ་གཙང་མ་ཉར་བྱུང་། བཀའ་དྲིན་ཆེ། སྙིང་ཁོང་རུས་པའི་གཏིང་ནས་ཁྱེད་རང་ཚོ་ལྷན་རྒྱས་ལ། དགོངས་པ་མ་ཚོམ། ང་ཚོས་ཕ་ཡུལ་ལ་འཛུགས་སྐྲུན་བྱེད་ཐུབ་མ་སོང་། ཡིད་ཆེས་ཡོད། ཕོ་བྲང་པོ་ཏ་ལའི་ཐང་ག་ང་ཚོ་ཐུག་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུས་པ་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་ཡུ་ཊུབ་དང་ངོ་དེབ་བརྒྱུད་ལམ་ཐོག་ལ་དུས་གཅིག་ཏུ་ཐད་ཀར་རྒྱང་སྲིང་ཞུ་གི་ཡོད། ད་བདེ་མོ་བྱོས།